རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས་ལབ་དུས་སེམས་པ་ཡང་བདེ་བོ་ཞེ་དྲག་ད་མི་འདུག་ག་རེ་བྱས་ཟེར་ན་ཉེ་ཆར་བོད་ལ་ས་ཡོམ་རྐྱེན་གྱིས་ང་ཚོ་བོད་མི་མང་པོ་ཅིག་ཚེ་སྲོག་ཤོར་བ་རེད། ཨ་ནི་དེ་ནས་དེ་དང་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཤུགས་ཆེ་འཕྲད་ཡོད་རེད། ཡིན་ན་ཡང་ད་དུས་ཚོད་འདི་ང་ཚོས་སྐད་ཆ་གཅིག་བྱས་ར། ད་ལྟ་ང་སླེབས་ས་འདི་ལྡི་ལི་མ་ཆུང་ཀ་ཊི་ལ། འདི་ཡང་གནས་སྟངས་གཞན་པ་ཅིག་གི་ཐོག་ནས་རེད། དེ་རིང་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྦག་སྦག་སྐོར་སྐྱོད་ཕེབས་ནས་མཐའ་མ་དེ་ལ་འབྱོར་བའི་ཉིན་མོ་དེ་རེད། བྱས་ཙང་ང་ཚོ་ད་ལྟ་ལྡི་ལི་མ་ཆུང་ཀ་ཊི་ལ་གི་ཉི་མའི་སློབ་གྲྭའི་གི་ཐང་སྒང་ལ་ཡོད་ར། ཨ་ནི་ང་ཚོའི་གི་ད་ལྟ་བྷའིག་རའི་ཌར་ཁོང་རྣམ་པ་ལ་ཁ་བརྡ་ཐུག་ར་ཡོང་བའི་གི་སྐད་ཆ་ཡིན། ཡིན་ན་ཡང་དང་པོ་འདུག་སླེབས་པ་དང་ང་ཚོའི་གི་དེ་པཱ་ལགས་མཇལ་སོང་ཞུ་ཡ་ཡིན། ད་པཱ་ལགས་ད་ཞལ་རས་མཇལ་བ་དང་ཚང་མས་གི་མཁྱེན་གྱི་རེད། ཨ་ནི་ང་དེ་རིང་མཇལ་བ་ཕར་སི་ཊི་ཊའིམ་ཡིན། ངོ་དེབ་ནང་ད་ག་དུས་ཡིན་ནའི་མཇལ་མཇལ་བ་རེད་ར། ད་མིག་གི་ཐོག་ནས་ག་དུས་ཡིན་ནའི་གོ་གོ་རེད། ཡིན་ནའི་དེ་རིང་མཇལ་དུས་ཐེངས་མ་དང་པོ་ཡིན། ཨ་ནི་དཔེ་ད་ཅིག་དགའ་པོ་བྱུང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་ལྟ་ང་ཚོ་བོད་མི་རྣམ་པ་ལ་དངོས་གནས་མིག་དཔེ་ཡག་པོ་བསྟན་པ་བྱས་སེམས་ཤུགས་སྤར་བ་དང་། དངོས་གནས་བོད་ཀྱི་འཐབ་རྩོད་འདི་ག་ཚོད་གལ་ཆེན་པོ་ཡིན་པ་འདི་ང་ཚོ་ལ་དྲན་གསོ་བཏང་བ་འདི་གིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་དེ་རིང་དེ་ལ་ཕེབས་དེ་ག་འདྲ་ཡིན་ན། ད་དེ་རིང་ང་འདི་ང་ཚོ་གི་གཞོན་ནུའི་དབུ་ཁྲིད་པའི་ངང་ནས་འདུག་བྱས་བྱས་བོད་མིའི་གཞོན་ནུ་ད་རྒྱ་གར་རྒྱལ་ཡོངས་ནང་ལ་ཡོད་པའི་གཞོན་ནུ་ཁག་མང་པོ་ཅིག་ས་གནས་མང་པོ་ཅིག་གི་ནང་ནས་འདུག་བོད་ཀྱི་ཟློས་གར་སྐོར་སྐྱོད་དེ་ནང་མཉམ་ཞུགས་བྱས་ནས་ཨ་ནི་ཁོ་རང་ཚོ་ལ་ཡང་མ་འོངས་པ་ལ་ཡིན་ནའི་དུས་ཚོད་དེ་འདྲས་ཨ་ནི་དེ་ལ་ཡང་ཟམ་མ་ཆད་པ་བྱས། ཡང་བསྐྱར་ཡང་བསྐྱར་ནས་ཡང་བསྐྱར་ང་རང་ཚོ་གི་མདུན་ལམ་ལ་ཡང་དངོས་གནས་དྲང་གནས་ཀྱི་རྣམ་པ་དེ་རྒྱུན་མ་ཆད་པ་བྱས། ཡང་བསྐྱར་ནས་ཡང་བསྐྱར་གནང་རོགས་གནང་ཞུ་ཡས་འབོད་སྐུལ་ཞུ་ཡས་གཅིག་དེ་མ་ཚད་པའི་ད་རེས་ང་རང་ཚོ་སྐབས་དེ་ལས་ཞུ་སྐྱོན་ཡོད། ང་རང་དེ་སླེབས་ཚར་བ་དང་ད་བདེ་སྐྱིད་གླིང་དུ་མར་གཞིས་ཆགས་ནས་ང་རང་བལྟས་ནས་ད་ཡོང་ཡ་འདུག་བྱས་བྱས་དགའ་བསུའི་གི་མཇལ་དར་ཞིག་ཀྱང་ཡོང་བ་ཡིན། ཨ་ནི་འདུག་བྱས་བྱས་ད་ལྟ་ཁོ་རང་ཚོ་ལ་ཡང་སྒུག་བཞུགས་བསྡད་དེ་ཡོད། ཁོ་རང་ཚོ་ཕེབས་པ་དང་ཨ་ནི་འདུག་བྱས་བྱས་སྒུག་སྐབས་མཚམས་དེ་ལ་ཡང་ད་ཁོང་ཚོ་གི་ག་རེ་ཟེར་དགོས་རེད། སེམས་པའི་ནང་ནས་ཁོ་རང་ཚོ་སྒུག་བཞུགས་ཡིན་ནའི་འདི་བར་དུ་ཡང་བྱས་སོང་ན་ཨ་ནི་འདི་ཡང་སྒུག་བཞུགས་བྱུང་འོ་འདི་ཞུ་ཡ་ཡིན། གཙོ་བོ་ང་ཚོ་ད་ང་འདྲ་བོ་མི་ཆ་བཞག་པ་ན་ཡོན་ཏན་ས་ལས་སྐྱོ་དེ་འདྲ་རེད། ཨ་ནི་ལས་འགུལ་འདྲ་བོ་དེ་འདྲ་བྱས་དེ་བ་མི་ཤེས། ངེད་ཀྱི་ཡིག་ཐོག་དང་དེ་འདྲའི་ཐོག་ལ་ཡང་བཀྲམ་མ་ཐུབ་པའི་རྐྱེན་གྱིས་དཔེ་དཀའ་ལས་ཁག་པོ་ཞེ་པོ་དེ་འདྲ་འདུག་ཡིན་ནའི་ད་ང་ལ་ཡང་ཡིག་ཐོག་ནས་བཀྲམ་མཁན་ང་ཚོའི་གཞོན་ནུ་ནང་ད་འདུག་བྱས་བྱས་པར་གནང་བྱས་ནས་ཨ་ནི་ཡི་གེ་དེ་ཚོ་བྲིས་རོགས་གནང་། ཨ་ནི་ངེད་ཀྱི་དཔེ་བཀྲམ་དེ་ཚོ་རྒྱ་གར་རྒྱལ་ཡོངས་ནང་ལ་ཡང་སྤེལ་ཡས་ཀྱི་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད། དེ་ནས་ད་ལོ་ང་འདུག་བྱས་བྱས་མཐའ་མའི་ཐག་གཅོད་ཡ་སེ་འབྲས་ཀྱི་ཐོག་ནས་ཡ་རྡ་རམ་ས་ལ་བར་དུ་འདུག་འགྲོ་ཡ་བྱས་འདུག་བྱས་བྱས་ལས་འགུལ་ཅིག་ཡང་ཡོད་ཟེར་བ་དེ་ཞུ་ཡ་ཡིན། ལགས་སོ། ད་པཱ་ལགས་ཀྱིས་བཀའ་མོལ་དཔེ་ཡག་པོ་གནང་སོང་། ཡིན་ནའི་འདི་ཕར་ལ་ཡོན་ཏན་མེད་གསུང་གི་འདུག་བ། དེ་ལ་ང་ངོས་ལེན་རྩ་བ་ཉིད་ནས་མེད་ཞུ་ཡ་ཡིན་ར། ངེད་ཀྱི་སློབ་སྦྱོང་དང་ཡོན་ཏན་ལབ་ཡ་དེ་རྩིས་སྟངས་གཉིས་ཅིག་ཡོད། གཅིག་དེ་ནི་སློབ་གྲྭ་ནང་ལོགས་ལ་འགྲོ་ནས་མཐའ་མ་དེ་ལ་ཤོག་བུ་སྐམ་པོ་ཅིག་རག་ནས་ངས་འདི་ཐོན་ཡིན་ལབ་ཡ་དེ་སློབ་སྦྱོང་ཡོན་ཏན་གཅིག་ལབ་ཡ་ཅིག་ཡོན་ཏན་གཉིས་པ་དེ་ཡིན་གཅིག་མིན་གཅིག་སློབ་གྲྭ་དེ་བ་ལ་དམིགས་བསལ་གྱི་འགྲོ་བ་མེད་པ་ཡིན་ནའི་མི་ཚེ་གི་ཉམས་མྱོང་ཐོག་ནས་ཧ་ལས་པའི་གི་ག་ལབ་དགོས་རེད། ཉེ་དུས་སྤེལ་ཡ་དང་དེ་ཚོ་ལ་ད་དངོས་གནས་མཁས་དབང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་གི་ཐོག་ནས་པཱ་ལགས་འདྲ་བོ་བྱས་ན་ང་ཚོ་ཚང་མ་ལ་མིག་དཔེ་འདྲ་བོ་ཅིག་རེད་ཞུ་ཡ་ཡིན་ར། ཨ་ནི་རྣམ་པ་ཚོ་ཚང་མ་ལོ་ད་ད་ལྟ་པཱ་ལགས་ཀྱི་ལཱ་སི་ཊི་ག་ལབ་དགོས་རེད། ད་ལས་འགུལ་ལབ་ར། འོ་འདི་མཐའ་མ་འདི་གདན་ས་སེ་འབྲས་དགའ་གསུམ་ནས་བྱས་ནས་སའུ་ཐི་ཨིན་ཌི་ཡ་འདུག་བྱས་ནས་སྐོར་ར་སྐྱོད། སྦག་སྦག་སྒང་ལ་སའི་ཀལ་སྒང་ལ་སྐོར་ར་སྐྱོད། ཨ་ནི་དེ་ནས་བྱས་ནས་ཡང་མཐའ་མ་རྡ་རམ་ས་ལ་ལ་འགྲོ་ཡ་རེད་ཤག་ཨ་ནི་ follow him on Facebook ར། ཨ་ནི་ཕེ་སི་བུག་ནང་ལ་ཕོ་ལོ་བྱེད་ཡས་ཀྱི་འདི་ལས་ཀྱི་ལྷག་པ་འདི་ང་རང་ཚོ་གི་བོད་ཀྱི་རྩ་དོན་དོན་དག་ལ་དཀའ་ལས་དངོས་གནས་ཀྱི་རྒྱབ་ཡ། ད་ང་རང་ཚོ་གི་མི་རབས་རྒན་པ་ནས་དེ་འདྲའི་མི་སྤུས་དག་པོ་དེ་འདྲའི་ཡོད་དུས་ད་གཞོན་སྐྱེས་ཚོ་ལ་ད་དམིགས་བསལ་གྱི་སེམས་ཤུགས་སྐྱེད་དགོས་ཀྱི་རེད་བསམ་གྱི་འདུག་ད་འདི་གི་རྒྱབ་ཀྱི་གཞས་དེ་དངོས་གནས་ཁོ་རང་ཧ་ལས་པའི་ཡག་པོ་འདུག་ཨ་ནི་ད་རིང་གི་ཉི་མ་འདི་བཀྲ་ཤིས་པ་དོན་གྲུབ་པ། བོད་རྒྱལ་ལོ། རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཨ་ནི་པཱ་ལགས་རྒྱལ་ལོ།